དེ་ནས་ད་ཁ་ཚོ་ད་གླ་ཆ་ཟེར་ན་མི་ཟེར་ཅེས་རྒྱག་ཤེས་གི་མི་འདུག་ད། ཁོ་གླ་ཆ་རྒྱག་གི་དེ་ལ་ཡང་ཁ་བདེ་པོ། དེ་ནས་ཉམས་མྱོང་ཆེ་བོ། སྤོབས་པ་ཡོད་མཁན་ད་ཆེ་ཆེ་མོ་མོ་ཁ་ལོ། ཁོ་དེ་འདྲ་ཡིན་ཙང་ནི་ད་གླ་ཆ་ཟེར་ཡ་ཅིག་རྒྱོབ། དཔེ་ཆ་ཁྲིད་ཟེར་ཞེ་དྲག་དཀའ་ལས་མི་འདུག་འོ་ཡ་འདྲ་ཅིག་སོགས་གི་ད་གླ་ཆ་རྒྱག་ཤོག་ཟེར་དཀའ་ལས་འདྲ་ཅིག་ག་ཚད་གི་ད་ཅི་རྒྱག་སོ་སོ་འདྲ་ཅིག་རེད་དོ། དེ་ནི་རེད། དེ་ནི་ད་ཁོ་ཨ་ནི་འོ་ཡ་ཉན་མཁན་རྣམ་པ་ཚོ་གི་ཐོག་ནས་ལ་ཡང་ཅིག་ཁོང་དུ་ནུས་པ་མི་འདྲ་བ་ཡིན་སོང་ཙང་ནས་སྐབས་འགར་ཕྲན་བུ་ཕྲན་བུ་ཕན་ཐོགས་པ་སྲིད་གི་ཡོད་རེད་བ། འོ་དེ་འདྲ་ཡིན་པ་ཡིན་སོང་ཙང་ནས་ད་དེ་རིང་ཞན་ཆ་གཙོ་བོ་འདྲ་གཅིག་དེ། དེ་ནི་ང་ཚོ་ཆོས་ལུགས་ཀྱི་རིན་ཐང་སྐོར་དེ་རེད་འདུག་ད་ཆོས་ལུགས་ཟེར་ཡ་དེ་ཨ་ནི་མ་བརྟགས་མ་དཔྱད་པའི་གི་སྐབས་ལ་ཆོས་ལུགས་ཟེར་ཡ་དེ་དེ་རིང་སང་ཉིན་པའི་རིན་ཐང་ཇེ་ཆུང་ནས་ཇེ་ཆུང་འདྲ་ཅིག་ཆོས་བྱེད་མཁན་གྱི་རྣམ་པ་ཡིན་ན་ཡང་ཇེ་ཉུང་ནས་ཇེ་ཉུང་འདྲ་ཅིག་ཨ་ནི་ཕར་མཐོང་ཚུལ་ལ་དེ་འདྲ་ཅིག་ཡོང་གི་འདུག་དེ་ཡོང་གི་འདུག་དེ་ནི་འོ་བརྟག་ཞིབ་བྱས་ནས་ཁོ་ཞིབ་ཚགས་པོ་ཅིག་གི་ཞིབ་འཇུག་འདྲ་ཞིག་བྱས་ན། དེ་ནི་ཆོས་ལུགས་ཟེར་དེ་དེ་དངོས་གནས་དྲང་གནས་ཀྱི་བསམ་གྱིས་མི་ཁྱབ་པའི་རིན་ཐང་ཡོད་མཁན། ཤུགས་རྐྱེན་ཡོད་མཁན། ནུས་པ་ཡོད་མཁན། འདས་པའི་གི་ཨ་ནི་ལོ་རྒྱུས་ཀྱི་ཐོག་ལ་ཡང་དེ་ནི་འཛམ་གླིང་ས་ཡི་གོ་ལ་འདི་ཡི་ཐོག་ལ་མི་མང་དུང་ཕྱུར་མང་པོ་ལ་ཕན་ཐོགས་ཆེན་པོ་ཞུས་མྱོང་མཁན། དེ་ནི་མ་འོངས་པ་ན་ཡིན་ན་ཡང་ད་ཕན་ཐོགས་པ་འགྱུར་བ། ཕན་ཐོགས་པ་ཙམ་དུ་མ་ཟད་ཕན་ཐོགས་ཆེན་པོ་ཡོད་མཁན་གྱི་ད་ཅ་ལག་དུ་མ་བཟོས་ན་དེ་འདྲ་ཅིག་ཡིན་ས་རེད། ཁོ་ག་རེ་རེད་ཟེར་ན་ད་ད་ལྟ་ང་ཚོ་འདུག་སེ་བྱས་ནས་ལྟ་དེར་ཨའོ་ཆོས་བྱེད་མཁན་དེ་ཏོག་ཙམ་ཉུང་ཙམ་ཉུང་ཙམ་འགྲོ་ཤི་ལང་གི་འདྲ་ཅིག་བསམ་ཡོང་གི་འདུག་དེ་ནས་ཆོས་བྱེད་གྲྭ་པ་གི་རིགས་དེ་ཇེ་ཉུང་ནས་ཇེ་ཉུང་། ཆོས་བྱེད་ང་ཚོ་རབ་བྱུང་གི་རིགས་དེ་ཁོ་ཇེ་ཉུང་ནས་ཇེ་ཉུང་འདྲ་ཅིག་འགྲོ་བ་དེ་མ་གཏོགས་ཆོས་བྱེད་མཁན་དེ་དེ་ཚོ་འཛམ་བུ་གླིང་ལ་མང་རུ་མང་རུ་འགྲོ་ས་རེད། དེ་འགྲོ་ས་རེད། ཆོས་དེ་ཁོ་ག་རེ་རེད་ཟེར་ན་གཤེགས་པའི་སྐབས་ལ་ཡང་དེ་ལ་རེ་བ་རྒྱག་དེ་དགོས་མཁན། སྡོད་པའི་སྐབས་ལ་ཡང་དེ་ལ་རེ་བ་རྒྱག་དགོས་མཁན། མི་ཐོན་པས་ཀྱང་དེ་ལ་རེ་བ་རྒྱག་དགོས་མཁན། མི་མ་ཡོང་བས་ཀྱང་དེ་ལ་རེ་བ་རྒྱག་དེ་དགོས་མཁན་ཅིག་རེད་འདུག་ཨ། འོ་དེ་འདྲ་རེད་ཤག་ག་རེ་རེད་ཟེར་ན་ད་ང་ཚོ་འདུག་སེ་བྱས་ནས་ཕར་མཐོང་ཆོས་ལ་ཡོད་པ་ལྟ་བསྡད་ཀྱི་རེད་ལ། དེ་ནས་ད་ཚེ་འདིའི་གནས་སྐབས་ཀྱི་ཁེ་ཕན་ཙམ་ལ་བརྟེན་ནས་ལས་བྱེད་ཁ་ཤས་ཕར་ལྟ་གི་ད་ཨའོ་ད་འདི་ཅི་གས་མི་ལས་གི་རེད་ལབ་ཚར་སོང་། འདི་ཁོ་ལོག་ལྟ་བྱེད་ས་རེད་ལབ་ཚར་སོང་སོ་སོ་འདྲ་ཁོ་རང་གི་ངོས་ནས་ཡིན་ན་ཡང་ཅིག་ཆོས་བྱེད་དགེ་འདུན་གྱི་སྡེ་ཡིན་ན་འདྲ། དེ་ནས་དེ་མ་ཡིན་པའི་ད་ཆོས་ཀྱི་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཞབས་བརྟན་རིམ་གྲོ་ཚོགས་རྒྱུ་ལ་སོགས་པ་དང་། དེ་ནས་བསྔོ་བ་གསོག་ཡ་འདྲ་དང་ཅིག་མཆོད་རྟེན་བསྐོར་ཡ་རྒྱག་ཡ་ལ་སོགས་པ་དེ་འདྲ་ལ་ཡང་དོ་སྣང་རྩ་ནས་མེད་དེ་མཁན། ཁ་ནས་བཤད་སྟངས་ལྟ་ན་ཡང་དེ་ཚོ་ལ་ཅིག་སྨད་ར་དང་མཐོང་ཆུང་འདྲ་བཟོ་བསྡད་མཁན། འོ་དེ་འདྲའི་གི་རིགས་མང་པོ་ཞེ་པོ་ཅིག་འདུག་ད་ཁོ་གནས་སྐབས་དགོས་པའི་དབང་གིས་ཡིན་ན་འདྲ་ག་རེ་ཡིན་ན་འདྲ་རེད་བ། རེད་དེ་དེའི་རིགས་དེ་ཚོ་གི་སང་ཉིན་དཀའ་ངལ་ཞིག་འཕྲད་ཡོང་གི་རེད། ཕ་རྒན་ཤི་བ་འདྲ་པོ་དང་མ་རྒན་ཤི་བ་འདྲ་ཅིག་རེད་དེ་ན་ཀོ་ཅི་ཀོ་ཅི་ང་ཚོ་ས་སྨོན་ལམ་འདེབས་མཁན་ཅིག་ཕེབས་རོགས་ཟེར་དགེ་འདུན་གྱི་སྡེ་ལ་རེ་བ་རྒྱག་བསྡད་མཁན་དང་དགེ་བཤེས་དང་བླ་མ་དང་མཁན་པོ་དེ་ཚོ་མི་གཅིག་ཡིན་ན་གདན་འདྲེན་ཞུ་ཡ་དང་ད་གདན་འདྲེན་ཞུ་ཚར་རེད་གོ་ཕར་ལྟ་ན་དཔེ་སེམས་ལ་དཔེ་དགའ་ཚོར་ཆེན་པོ་ཡོད་པའི་རྟགས་ང་ཐུགས་རྗེ་ཆེ་ཨ་ཀི་ཟེར་རིགས་ནག་པོ་དྲིན་ཆེ་ཟེར་ཡ་འདྲ་ཞིག་འོ་དེ་འདྲའི་གི་དཀའ་ངལ་འཕྲད་པའི་ཁ་ཐུག་ལ། དེ་ནས་ཁྱིམ་པ་ཕོ་མོ་གི་ནང་ལོགས་ནས་ལས་བྱེད་ཁག་རེད་བ་ཀ་ནོར་གྱི་ཁོ་ཆོས་དེ་ལ་དེ་གཙོ་བོ་གི་ཕར་དོ་སྣང་མེད་དེ་ག་ན་རིགས་དེ་ཚོ་ཡིན་ན་ཡང་མཐའ་མ་དེ་ལ་ཁོ་ཆོས་དེ་ལ་རེ་བ་རྒྱག་དེ་ག་གི་ཏན་ཏན་རེད་འདུག་དེ་བཞིན་དུ་རྗེས་མ་ལས་བྱེད་བཞག་ནས་ཡར་ཙམ་སླེབས་ཚར་རེད་ལ་སྤྱི་ཚོགས་ཀྱི་ནང་ལ་ད་དེ་དང་མི་ངན་ཐལ་འདྲ་ཅིག་ཡོད་རེད། ད་ཆོས་རྩ་ནས་ཁས་ལེན་གི་མ་རེད། ཕ་མ་དེ་ཚོ་ནི་ཡག་པོ་ཡོད་རེད་ཟེར་ཡ་འདྲ་ཅིག་སུ་ནི་ཡང་ལོ་རྒས་གི་རེད་ད་དེ་ཅིག་དྲི་བ་འདྲ་ཞིག་ཁ་ནས་མི་ཡོད་ཅིག་འདས་དེ་གི་སི་ཡ་ཆོག་གི་འདུག་ཨ། དེ་ཚོ་ལ་ལྟ་ན་ཡང་ཨ་ནི་མཐར་ཐུག་གི་དེ་ནི་དངོས་གནས་དྲང་གནས་ཆོས་དེ་མ་གཏོགས་རེ་བ་རྒྱག་ས་མི་འགོ། དེ་ནི་དེ་ནང་བཞིན་གི་རྒྱུ་ཡོང་མཁན་ཡིན་ན་དེ་རེད། འོ་ཡ་རྒྱུ་ཡོང་མཁན་གི་ད་ཕྱི་རྒྱལ་ཁག་ལ་རྒྱུ་ཡོང་མཁན་མང་པོ་ཡོད་རེད། རྒྱུ་ཡོང་མཁན་དེ་ཚོ་གི་ནང་ལོགས་ནས་ཡང་དེ་ནི་ཆོས་ཁས་ལེན་མཁན་དེ་ཧ་ལས་ཟེ་མང་པོ་རེད། ཧ་ལས་ཟེ་མང་པོ་རེད། རྒྱ་ནག་འདྲ་ཅིག་ཡིན་ན་ཡང་དེ་འདྲ་རེད་འདུག་ཁོ་རྒྱུ་ཡོང་མཁན་གི་སྤྱི་ཚོགས་གི་ཐོག་ལ་དཔེ་མི་སྣ་གྲགས་ཅན་དེ་འདྲ་གི་ཁང་པ་ནང་ཅིག་སུས་དེ་ཆེ་ཁང་འདྲ་ཅིག་ཡོད་མཁན། དེ་ནས་ཞབས་བརྟན་རིམ་གྲོ་ཚོགས་ན་ཡང་ཡོ་བྱད་གི་ཆ་ཚང་འདྲ་ཅིག་བདག་པོ་རྒྱག་ཡོད་མཁན། དེ་ནས་ཅིག་བླ་མ་དགེ་བཤེས་འདྲ་དེ་འདྲ་ཅིག་གྲུ་མཐོན་པོ་མ་རེད། དེ་ནས་དེ་ཅིག་ངོ་ཤེས་འདྲ་ད་ཅིག་ངོ་ཅིག་ཤེས་གི་དེ་ལ་ཁོ་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཔེ་ད་ང་ཚོ་ འཇིག་རྟེན་པའི་ལྷ་འདྲ་ཟེར་ན་ལྷ་དབང་ཕྱུག་འདི་ལྷ་དབང་ཕྱུག་ཆེན་པོ་དེ་ཚངས་པ་ནང་བཞིན་འཇིག་རྟེན་དྲེགས་པའི་ལྷ་ལྟ་བུ། མི་ཡི་ནང་ལོགས་ནས་པའི་དྲེགས་པ་ཅན་གྱི་མི་རེད། དེ་ནས་གྲྭ་པ་བླ་མ་ཟེར་དུས་ཀྱི་དེ་ནི་ཅི་རང་བཞིན་གྱི་གུ་གུ་འདྲ་བལྟས་ཟེར་བཟོ་བསྡད་མཁན་དེ་གི་ཆུ་བཤད་ཤེས་ན་ལག་སོ་དང་ལུས་སོ་རྫ་གི་མཁན་འདྲ་ཟེར་རེད་འདུག་བ། དེ་གོ་ག་ཚོད་ཀྱི་ཕར་ལྟ་གི་དེ་ལ་ཆོས་ལུགས་ཀྱི་ནུས་པ་ཅིག་རེད་འདུག་བ། དེ་འོ་དེ་ཆོས་ལུགས་ཀྱི་ནུས་པ་ཅིག་རེད་འདུག་འོ་དེ་འདྲ་བྱས་ནས་ད་དོན་དག་སྙིང་པོ་ཁོ་ང་ཚོ་ཕར་བལྟས་ན་འདྲ། ཡར་བལྟས་ན་འདྲ། མར་བལྟས་ན་འདྲ། རྒྱུ་ཆེན་པོ་ལ་བལྟས་ན་འདྲ། གོ་གནས་ཡོད་མཁན་ལ་བལྟས་ན་འདྲ། གོ་གནས་མེད་མཁན་ལ་བལྟས་ན་འདྲ། དབང་ཆ་ཡོད་མཁན་མེད་མཁན་ག་འདྲ་ཅིག་ཡིན་ན་ཡང་། མདོར་ན་འཛམ་བུ་གླིང་འདིའི་སྒང་ལ་དེ་ནས་སྐྱེ་བོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ད་ཆོས་དེ་ལ་ནང་ཆོས་དང་། ངས་འདི་ཆོས་ང་ཚོ་ནང་པའི་ཆོས་གཅིག་པོ་ཟེར་གི་མེད་གོ། འོ་ཆོས་ལ་དེ་ཆོས་ལུགས་དེ་ལ་ནང་པའི་ཆོས་ལུགས་ཡོད་རེད། ཡེ་ཤུའི་ཆོས་ལུགས་ཡོད་རེད། ཁ་ཆེའི་ཆོས་ལུགས་ཡོད་རེད། ཧིན་དུའི་ཆོས་ལུགས་ཡོད་ལ་རེད། མདོ་ཚིག་བསྡུ་ན་ཁོ་དཀའ་ངལ་ཆེན་པོ་ཅིག་འཕྲད་པའི་དུས་ལ་མི་མཐོ་ཤོས་དྲག་ཤོས་ག་འདྲ་ཅིག་ཡིན་ན་ཡང་། འོ་ཡ། ཆོས་ལུགས་ལ་རེ་བ་མི་རྒྱག་མཁན་གྱི་མི་ཅིག་ད་དཀོན་པོ་རེད་བཞག་འདུག་བ། ངས་ནི་དྲང་གནས་ཀྱི་དཀོན་པོ་རེད་བཞག་འདུག་ད་དེ་མི་ཆེན་པོ་དེ་ཕར་ཕུད་ནས་དེ་ནི་མི་མང་དཀྱུས་མ་ལ་མར་བལྟས་ན་དོ། ཡང་ན་ཁ་ཆེ་ཆོས་པ་ཅིག་ཡང་ན་ཧིན་དུ་ཆོས་པ་ཅིག་ཡང་ན་ནང་པའི་ཆོས་པ་ཅིག་མིན་མཁན་ཅིག་དེ་ནི་ཉུང་དགོས་ན་དཔེ་མི་སྲིད་པ་ཉུང་ཁག་པོ་རེད་འདུག་བ། འོ་དེ་འདྲའི་གི་ཐོག་ནས་ཕར་ལྟ་གི་དེ་ལ་དངོས་གནས་ཆོས་ལུགས་ཟེར་དེ་དེ་ལ་སྟོབས་ཤུགས་གི་ནུས་པ་གི་རིན་ཐང་གི་འདྲ་ཅིག་དྲན་ཡོང་གི་འདུག་འཇིག་རྟེན་འདིའི་ཐོག་ལ་ད་མི་མང་བརྒྱ་ཆ་70་80་དེ་ཁོ་ཁས་ལེན་བྱེད་ཀྱི་ཆོས་དེ་ནང་ཆོས་ཡིན་མིན་ལ་མ་ལྟོས་པའི་ཆོས་ཁས་ལེན་མཁན་ཅིག་མ་གཏོགས་ཕལ་ཆེར་ཡོད་ས་མ་རེད། ད་དེ་ཆོས་ཁས་ལེན་ཡ་དེ་ན་ནིང་གཞེས་ནིང་ཁས་བླངས་པ་དེ་འདྲ་མ་རེད་བ། ནང་པའི་ཆོས་ལུགས་འདྲ་ཅིག་ཡིན་ན་དེ་ནི་མི་ལོ་2600་ཡར་སྔོན་ནས་དར་གི་བྱུང་རེད། དེ་ནས་བཟུང་པ་ཅིག་གི་དེ་ད་ལྟ་གི་བར་དུ་ཁས་ལེན་མཁན་ཇེ་མང་ནས་ཇེ་མང་འགྲོ་གི་ཡོད་རེད་མ་གཏོགས། ད་དེ་ཕན་ཐོགས་མི་འདུག་ཟེར་ནས་མར་གཡུག་བཞག་མཁན་སུ་ཅིག་མི་འདུག་བ། འོ་ཡ། ཁས་ལེན་མཁན་ཇེ་མང་ནས་ཇེ་མང་རེད་འདུག་བ། དེ་ནི་ཁ་ཆེ་གི་ཆོས་ལུགས་དཔེར་ན་ད་ཁ་ཆེ་གི་ཆོས་ལུགས་ཟེར་ན་འདྲ། དེ་ནི་ང་ཚོ་མུ་སྟེགས་གྲངས་ཅན་པ་ཟེར་ཡ་འདྲ་དང་བྱེ་བྲག་པ་ཟེར་ཡ་དེ་ཚོ་ད་ཁོ་རང་ཚོ་གི་ལོ་རྒྱུས་ལ་བཤད་གི་དུས་དུ་ལོ་ས་ཡ་མང་པོའི་སྔོན་ནས་ཟེར་ཡ་རེད། དེ་ནི་མདོར་ན་ལོ་སྟོང་ཕྲག་ཁ་ཤས་སྔོན་ནས་མར་ཡོང་རྒྱུ་གི་ཆོས་ལུགས་ཅིག་རེད། འོ་དེ་ཚོ་གི་ཐོག་ནས་ཡིན་ན་ཡང་ད་ཁས་ལེན་མཁན་སྔོན་མ་སྔོན་ཆད་ལ་ཡང་དེ་ནི་མི་ས་ཡ་དུང་ཕྱུར་བཞི་ཡོད་རེད། ད་དེ་རིང་སང་ཉིན་ཡིན་ན་ཡང་ཨ་ནི་འོ་ཡ་ཁ་ཆེ་གི་ཆོས་ལུགས་ཁས་ལེན་མཁན་དང་དེ་ནི་ཡེ་ཤུ་གི་ཆོས་ལུགས་ཁས་ལེན་མཁན་དེ་ཇེ་མང་ནས་ཇེ་མང་འགྲོ་གི་ཡོད་རེད། ཆོས་ཁས་ལེན་མཁན་དེ་ཇེ་མང་ནས་ཇེ་མང་འགྲོ་གི་ཡོད་རེད་གོ། ཆོས་སྒྲུབ་ཟེར་ཡ་དང་ཁས་ལེན་ཟེར་ཡ་དེ་ཁ་ཁ་རེད། ཆོས་སྒྲུབ་མཁན་རྣམ་པར་དག་པ་སྒྲུབ་མཁན་ཟེར་ཡ་དེ་དང་ཆོས་ཁས་ལེན་མཁན་ཟེར་ཡ་དེ་ནི་ཁ་ཁ་རེད། འོ་དེ་འདྲ་ཡིན་ཙང་ནས་ཡང་ད་ཆོས་ལུགས་དེ་གི་སྤྱི་ཚོགས་དེ་ལ་ཕན་ཅིག་ཐོགས་ཤེས་ཡོད་ས་རེད་དྲན་གི་འདུག་མ་གཏོགས། ད་དེ་ཕན་མ་ཐོགས་ན་དེ་ཁས་ལེན་གི་མ་རེད། ཁས་ལེན་མཁན་ཇེ་མང་ནས་ཇེ་མང་འགྲོ་བའི་རྒྱུ་མཚན་དེ་གི་ཕན་ཐོགས་ཡོད་པའི་གི་རྟགས་མཚན་ཅིག་བསྟན་གི་ཡོད་རེད་བ། འོ་དེ་འདྲའི་ཅིག་ལ་ལྟ་གི་འདུག་ལ། ད་འཛམ་བུ་གླིང་གི་མི་རིགས་ཟེར་ན་ད་འགྲོ་བ་མི་རིགས་ཟེར་དེ་དེ་ཆོས་ལུགས་དང་ཁ་བྲལ་ཐབས་བྲལ་རྒྱུ་མེད་མཁན་ཅིག་ཡིན་ས་རེད། འོ་ཆོས་ལུགས་དང་ཁ་བྲལ་རྒྱུ་མེད་མཁན་ཅིག་ཡིན་ས་རེད། ཁོ་དཀའ་ངལ་ཆེན་པོ་ཞིག་སྤྲད་གི་དེ་ལ་དེ་རིང་སང་ཉིན་ཕར་ལྟ་གི་དེ་ལ་རྒྱལ་ཁབ་ཆེན་པོ་དང་རྒྱུ་ཆེན་པོ་དང་བློ་གཞུང་མཐོན་པོ་དང་དཔོན་པོ་མཐོན་པོ་ཅིག་འདྲ་ཅིག་ཡིན་ན་ཡང་། རེ་བ་རྒྱག་ས་དེ་མི་གི་གོང་དེ་ལ་ཅི་ལྷ་ཟེར་དེ། ང་ཚོ་མི་གི་ནུས་པ་ལས་འདས་པའི་བསམ་ཡུལ་ལས་འདས་པའི་ནུས་པ་ཡོད་མཁན་ཅིག་ཡོད་ནོ་ཆ་ཞིག་ག་ཟེར་ཡིན་ན། ཡོད་པ་དེ་སུ་ཅིག་ཧ་གོ་མ་རེད། འདི་ནི་མདོར་ན་ལོ་སྟོང་ཕྲག་མང་པོ་ལ་དེ་ཡོད་ནོ་ཆ་ནས་ད་ལྟ་བར་དུ་ཁེར་ད་ལྟ་ཡིན་ན་ཡང་ཡོད་ནོ་ཆ་ནོ་ཞིག་འདུག་བ། འོ་དེ་འདྲ་ཡིན་ཙང་ནས་དེ་ནས་ཆོས་ལུགས་དེ་དངོས་གནས་དྲང་གནས་ཀྱི་ནུས་པ་ཆེན་པོ་རེད་གོ། ཧ་ལས་ཟེར་གྱི་ནུས་པ་ཆེན་པོ་རེད་གོ། དེ་ནས་མ་འོངས་པ་ན་ཡང་ཆོས་ལུགས་དེ་འགྲོ་བ་མི་རིགས་དང་ཁ་བྲལ་ཐབས་ཡོད་ས་མ་རེད། དེ་འདྲ་ཡིན་ཙང་ནས་ད་འོ་ཡ་ཆོས་ལུགས་ཀྱི་རིན་ཐང་དེ་ད་ང་ཚོ་དེ་འདྲའི་གི་ཐོག་ནས་བསམ་བློ་ཞིག་གཏོང་ན་གོ་རྒྱུ་ཚོར་རྒྱུ་ཅིག་འདུག་དྲན་གྱི་འདུག་དེ་ནས་དེའི་ནང་ལོགས་ནས་ད་ནང་པ་སངས་རྒྱས་པའི་གི་ཆོས་ལུགས་ཟེར་བསྡད་དེ། དེ་ནས་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་རྩ་བ་ལ་བཞག་ནས། ཐ་ན་དེ་སྲོག་ཆགས་འབའ་འབུ་གྲོག་པོ་སྲོག་ཆགས་འབའ་འབུ་ལ་སོགས་པ་ཡན་ཆད་ལ་སུ་གཅིག་ལ་འཚེ་བ་བྱེད་མི་ཉན། ཐམས་ཅད་ལ་ཕན་ཅི་ཐོགས་གང་ཐོགས་བཟོ་དགོས་ཟེར། དེ་གཞི་རྩ་བཞག་མཁན་གྱི་ཆོས་ལུགས་ཟེར་བསྡད་ད་ཆོས་ལུགས་ཐམས་ཅད་ཀྱི་ནང་གི་རྒྱལ་པོ་ལྟ་བུ་ཅིག་རེད་དོ། ཁོ་མི་མང་གིས་བལྟས་ན་ཡང་ཁོ་ཨ་ནི་ཅིག་བློ་ལ་འཐད་པོ་དང་ཆོས་ལུགས་གཞན་སུ་འདྲ་ཅིག་གིས་བལྟས་ན་ཡང་ད་ཁོ་དེ་ཆོས་ལུགས་ཀྱི་གཞི་རྩའི་གི་ཉམས་ལེན་དེ་འགྲོ་བ་མི་རིགས་ཀྱི་ཡ་རབས་གོམས་གཤིས་དང་ཕན་གཅིག་འདྲ། ཡ་རབས་གོམས་གཤིས་དང་ཕན་ཆུ་དང་འོ་མ་འདྲེས་པ་ནང་བཞིན་ཅིག་ཆགས་བསྡད་འདུག་འོ་དེ་འདྲའི་གི་ད་ཁོ་ཨ་ནི་ཆོས་ལུགས་དེ་དེ་ དེ་ནས་ཆོས་ལུགས་ཐམས་ཅད་ཀྱི་ནང་ལོགས་ནས་ད་ང་རང་གི་ལྟ་ས་མ་སྐྱིད་པོ་མ་རེད། ད་སུ་གི་ལྟ་ན་སྐྱིད་པ་རེད། འོ་དེ་ལ་གཞི་རྩ་ལ་དེ་ནས་གཞི་ཡི་རྣམ་གཞག་ཡོད་པ། ལམ་གྱི་རྣམ་གཞག་ཡོད་པ། འབྲས་བུའི་རྣམ་གཞག་ཡོད་པ། དེ་རིང་སང་ཉིན་ཚན་རིག་ཡར་རྒྱས་ཀྱི་རྩེ་མོ་ལ་སོན་པ་རེད། དེ་ནས་གཞི་ཤེས་བྱའི་རྣམ་གཞག་གཏན་ལ་ཕབ་གི་དེ་ལ་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་གྱི་ནང་ནས་གཟུགས་དེ་མ་གཏོགས་གཏན་ལ་ཕབ་ཐུབ་མེད་རེད་བ། ང་ཚོ་ནང་པ་སངས་རྒྱས་པའི་གཞི་ཡི་རྣམ་གཞག་ནང་ལོགས་ལ་གཞི་ཡི་རྣམ་གཞག་ཁ་ཐུག་ལ་ཚན་རིག་པའི་གི་གཟུགས་དེ་གི་ཁ་ཐུག་ལ་ཤེས་པ་ལྡན་མིན་འདུ་བྱེད་ཟེར་གཉིས་བཤད་གི་འདུག་འོ་དེ་འདྲ་ཅིག་བཤད། དེ་ནི་ཚན་རིག་འདི་འདྲ་ཡར་འཕེལ་རེད། དེ་ནི་མིག་གིས་མཐོང་ཡག་གི་དངོས་པོ་དང་རྣ་གིས་གོ་ཡག་གི་དངོས་པོ་དེ་ཡར་ནང་རྩ་ནས་ཁས་ལེན་ཐུབ་ཞིག་མེད་ཡ་རེད། དེ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ག་དེ་ལས་ཕར་བརྒལ་ནས། དེ་ནི་འོ་ཡ་སྐྱེ་བ་ཕྱི་མའི་གི་འགྲོ་ས་གི་མི་འགྲོ་ས་གི་ས་ཆ། ཡར་འགྲོ་ས་གི་ས་ཆ། མི་འགྲོ་ས་གི་ལམ་ཁ། ཡར་འགྲོ་ས་གི་ལམ་ཁ་དེ་ཚོ་ཡོད་པ་གཅིག་དང་གཉིས་མེད་ནས་ད་ངོ་སྤྲད་གི་ཡོད་རེད་བ། ད་དེ་ངོ་སྤྲད་གི་དེ་ལ་ད་ང་ཚོ་ཚན་རིག་པ་ཡིན་ན་འདྲ། རྟོག་སད་པ་ཡིན་ན་འདྲ། ད་དེ་འགྲིག་གི་མི་འདུག་ཟེར། མི་འགྲིག་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ངས་མི་མཐོང་འདུག་ཟེར་ཡ་ཅིག་མ་གཏོགས་རྒྱུ་མཚན་མི་འདུག་གོ། དེ་ངས་མི་མཐོང་འདུག་ཟེར་ཡ་ཅིག་མ་གཏོགས་རྒྱུ་མཚན་མི་འདུག་བ། དཔེ་ཆ་བཞག་ན། དེ་ནི་ང་ཚོ་དུས་སུ་ཤམ་བྷ་ལ་ཡི་སྨོན་ལམ་དེ་འདྲ་ཡོད་རེད། ཤམ་བྷ་ལ་ཡི་སྨོན་ལམ་ཟེར། ཤམ་བྷ་ལ་ཡི་སྨོན་ལམ་དེ་ད་ཡིན་དུས་གནའ་སྔ་མོ་ནས་བྲིས་བཞག་པ་དེ་འདྲ་རེད་བ། ཤམ་བྷ་ལ་ཡི་སྨོན་ལམ་བྲིས་གི་དེ་ལ། དེ་ནི་མ་འོངས་པ་ན་དེ་རི་ཁ་ཟེར་ཡ་དེ་གི་བོད་འཛམ་གླིང་ཐམས་ཅད་དབང་དུ་བསྡུ་བཞག་རེད། ཐམས་ཅད་ཁ་ཤས་ཅིག་ལ་བསྒྲིལ་བཞག་རེད། དེའི་མཚམས་དེ་ལ་དེ་ནི་རིགས་ལྡན་དྲག་པོ་ཨ་ནི་ཤམ་བྷ་ལ་ནས་ཕེབས་ནས་དེ་རི་ཁ་ཐམས་ཅད་མར་ཟིལ་གྱིས་མནན་ནས། དེ་ནི་འཛམ་བུ་གླིང་ལ་སངས་རྒྱས་ཀྱི་ཆོས་ལུགས་དེ་ཨ་ནི་འོ་ཡ་དར་ཞིང་རྒྱས་པར་མཛད་རེད། དེ་ནི་འཛམ་བུ་གླིང་ལ་པའི་དེ་རི་ཁ་གང་ཚར་ན་དེ་ནི་ཤམ་བྷ་ལ་གི་དམག་རྒྱག་ན་དེ་ནི་དེ་རི་ཁ་དོག་གི་མ་རེད་བ་ཟེར། དོག་ལ་རེད། ཤམ་བྷ་ལ་གི་ལྡོག་ལྟ་ཆེ་བ་རེད། ལྡོག་ལྟ་ཆེ་བ་རེད། དེ་ལུས་ལ་དེ་སྐྲག་གོ་ཁྲ་ཆེ་བ་རེད། དེ་ནི་ལག་པ་ནང་གྲི་དང་མདུང་ཁ་ཅིག་བཙལ་ན་སུ་གཅིག་གིས་དོག་ལ་མ་ཟེར། ལྡོག་ལྟ་ཆེ་བ་ཡོད་དེ་གྲི་གི་ནི་དེ་ཆེ་ལ་མ་རེད། མདུང་གི་ནི་དེ་ཕུད་ད་ལ་མ་རེད། དེ་འདྲའི་གི་བསམ་བློ་ཅིག་མ་གཏོགས་མི་འདུག་ཨ། བསམ་བློ་ཞིག་གཏོང་ན། དེ་ཤམ་བྷ་ལ་ཡི་སྨོན་ལམ་ད་གལ་ཆེན་པོ་ཞེ་པོ་ཟེར་གཙོ་རེད་བ། དེ་བཞིན་དུ་གླིང་གེ་སར་རྒྱལ་པོ་ཟེར་ཡག་གི་སྒྲུང་དེ་ད་ཅི་ཅི་ལོ་རིང་པོ་ཅི་ཅི་མ་རེད། གེ་སར་ག་དུས་བྱུང་མི་བྱུང་ངས་ཡང་མི་གོ། དེ་ནས་སྒྲུང་ཟེར་ཡག་དེ་ཅི་ཅི་ལོ་300 400་གི་ལོ་རྒྱུས་ཟེར་མ་གཏོགས་ཡོད་མ་རེད། འོ་ད་ལོ་300 400་གི་ཡར་སྔོན་ནས་རྩོམ་གི་དེ་ལ་དེ་རྩོམ་པ་པོ་དེ་ཚོ་གི་པའི་བསམ་བློ་གི་ནང་ལོགས་ལ། དེ་ནས་ཁ་ཤས་རྒྱ་ནག་ཆོས་ཀྱི་རྒྱལ་པོ་དང་རྒྱ་གར་ཁ་ཤས་ཆོས་ཀྱི་རྒྱལ་པོ་དང་འཛམ་གླིང་རྒྱལ་ཁབ་ཆེ་བཞི་ཟེར་རེད། འཛམ་གླིང་རྒྱལ་ཁབ་ཆེ་བཞི་རེད་བས། འོ་ཡ། ད་ནི་པའི་ཨ་ལ་ལ་དང་ཨ་ལ་ལ་ཟ་སྐད་ཡག་པོ་ཅིག་འདི་ཤོར་ཕ་རྒན་མ་རྒན་ཅིག་ད་ཉན་དུ་ཟེར་རེད་པས། དེ་འདྲ་པའི་ཚུགས་སུ་བྲིས་གི་ད་བསམ་བློ་གཏོང་དུས་སྙིང་རྗེ་པས། ཨ་རི་ཟེར་དུ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཟེར་བསྡད་དུ། རྩ་བ་ཉིད་དགའ་པོ་ཞིག་མི་འདུག་ཨ། དེ་ནས་ལོ་300 400་ཡར་སྔོན་ནས་ད་གཙོ་ཆེ་བ་རེད། དེ་ནས་དེ་འཛམ་གླིང་རྒྱལ་ཁབ་ཆེ་རེད་ཟེར་དེ་པས། དེ་ལྟར་པའི་བཤད་ནས་ཤོག་ལ་ལ་གི་བླ་གཏོང་མ་བྱས་ནས་པའི་གྲི་རེ་ཕུལ་གི་རེད། པའི་རི་རེ་གཏོར་བཞག་ར་དང་མདའ་རེ་འཕེན་གི་རེད། ཕ་ཡུལ་རེ་ཆད་བཞག་ར་དེ་འདྲ་བཤད་ནས། དེ་ནས་ཁོ་རང་གཙོ་བོ་ཁོ་རང་གི་ཐོག་ནས་མི་དེ་ལ་དེ་བསམ་བློ་ག་ཚོད་ཡོད་མེད་དེ། ད་ལོ་གཙོ་བོ་ནས་བསམ་བློ་ལ་སྐབས་བབ་གི་དེ་ཀླད་པ་ཧ་ཅང་ཆུང་ཡོད་དང་འཇོན་ཐང་མི་རིགས་དང་རེད་དོ། ལོ་300 400་ནས་སྐབས་བབ་གི་དཔེ་ཆ་གཙོ་བོ་གི་དེ་ནས་ད་ལྟའི་དཔེ་ཆ་དེ་གི་རྩོམ་པ་པོའི་གོ་ས་དེ་ལ་རྣོ་དཔྱད་ག་ཚོད་ཟིག་ཡོད་པ། འདི་མ་འོངས་ལོ་རྒྱུས་མཐོང་མཁན་གི་རིགས་ལམ་ག་ཚོད་ཟིག་ཡོད་པ་དེ་ནི་ཧ་གོ་གི་འདུག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྡེ་དེ་ཁྱད་མཚར་ཞེ་པོ་ཅིག་དང་ལོ་2600་ལ་བརྩམས་བཞག་རེད། དེ་ནི་འཛམ་གླིང་བྱེ་བ་ཕྲག་བརྒྱ་ཡོད་རེད། ད་དེ་ཡང་དེ་ནི་བདེན་བཞིའི་སྣང་ཚུལ་དང་གནས་ཚད་ཀྱི་ཐོག་ནས་བཤད་ཡོད་རེད་མ་གཏོགས། དེ་ནི་ཁོ་རང་འགྲོ་བ་མི་རིགས་ཟེར་དེ་འགྲོ་བ་ཟེར་དེ་ལྟར་ད་གྲངས་ཀ་ཡོད་མ་རེད་ཟེར། གྲངས་ཀ་རྩ་ནས་ཡོད་ད་ལ་མ་རེད་ཟེར། འཇིག་རྟེན་ལ་གྲངས་ཀ་ཡོད་མ་རེད། འགྲོ་བ་ལ་གྲངས་ཀ་ཡོད་མ་རེད་ཟེར་འགྲེལ་བཤད་ཅིག་རྒྱག་གི་དེ། ད་དེ་ཚོ་ཚན་རིག་པའི་གི་ང་ཚོ་དེ་ནི་གཟའ་སྐར་དགུ་གི་ནང་ལོགས་གི་འཇིག་རྟེན་འདི་ལ་ཆི་ཀྲི་ལི་ཡ་མཚན་ཞིག་མ་འདུག་གཟའ་སྐར་དགུ་གི་ཕར་ནང་ལ་འཇོག་བྱེད་ཀྱི་དུས་དུ་འདི་འདྲ་བ་གྲངས་མེད་རེད་ཟེར་གྱི་འདུག་དེ་ནི་སངས་རྒྱས་ཀྱི་ཆུ་བོ་གངྒཱའི་བྱེ་མའི་ཀླུང་གི་གྲངས་དང་མཉམ་པ་ཟེར་བའི་འཛམ་གླིང་དེ་ལ་གྲངས་ཀ་མེད་པ། མཐའ་མེད་པ། ཚད་མེད་པ་ཅིག་འགྲེལ་བཤད་རྒྱག་གི་ཡོད་རེད། འོ་དེ་ཡི་སུ་ཙ་ནི་དེ་ནི་དེ་གསུངས་པ་པོའི་གི་གང་ཟག་དེ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་སངས་རྒྱས་ཟེར་ཡ་ཁས་མ་ལེན་ན་ཡང་ད་མི་གི་རྣོ་དཔྱད་ལས་འདས་པའི་གི་ད་རྣོ་དཔྱད་སུ་ཡོད་པ་རེད། དེ་ནི་ཧ་གོ་འདུག་གོ། དཔེར་ན་ང་ཚོ་ཚན་རིག་པའི་གི་མི་རྟག་པ་ཟེར་ཡ་དེ་ངོ་འཕྲོད་པ་དེ་ངོ་འཕྲོད་ནི་ཆི་ཐུབ་མ་རེད་བ། ལོ་བརྒྱ་ཕྲག་གཅིག་ཡིན་ཟེར་ཟེར་བ། ལོ་100་200་ཟེར་གི་གཞི་ནས་ནི་དག་གི་རྒྱུ་རེད། དངོས་པོ་ཐམས་ཅད་འགྱུར་བ་འགྲོ་བཞིན་གི། སྐད་ཅིག་སྐད་ཅིག་གི་འགྱུར་བ་མི་འགྲོ་མཁན་གི་དངོས་པོ་གཅིག་གི་མི་འདུག་ཧི་ག་ནས་མཐོང་དུས་ཟེར་ན་ངས་ཆེ་ཤེལ་གི་མཐོང་འདུག་ཟེར་ཡ་རེད་མ་གཏོགས། ཨ་ནི་ཆེ་ཤེལ་ཕར་བཞག་ན་མཐོང་མི་ཐུབ་ཁོ་ཚོ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེའི་ཡ་ངན་ནས་དེ་ནི་མི་རྟག་པ་དེ་ལ་ཕྲ་རགས་མང་པོ་བཤད་ནས། འོ་ཡ་དེ་ལ་ཁོ་རིམ་པས་ཀྱི་དེ་འགྱུར་བ་འགྲོ་བཞིན་ཡོད་པ། འོ་ཡ་དེའི་འགྲེལ་བཤད་དེ་གཅིག་པོ་ལ་བསམ་བློ་གཏོང་ན་ཡང་ག་ཚོད་ད་སངས་རྒྱས་བཅོམ་ལྡན་འདས་དེ་དངོས་གནས་ཀྱི་དེའི་ཐུགས་རྗེ་ལ་ཆེ་ཡོད་ན་ཅི་ཡོད་ས་རེད་སོ་སོ་ཅི་འདུག་གོ་ཡིན་ན་ཅག་ཅི་མེད་གོ། འོ་ད་དེ་འདྲའི་གི་ཐོག་ནས་དཔེ་རགས་པ་གི་ཐོག་ནས། དེ་ནི་འོ་ཡ་གནས་ཚུལ་ཕྲ་མོ་དེ་འདྲ་ལ་ཡིད་ཆེས་བཟོ་རེད་བ། འོ་གནས་ཚུལ་ཕྲ་མོ་དེ་འདྲ་ལ་ཡིད་ཆེས་བཟོ་ནས་དེ་ནི་ཕྱི་ཆོས་ལུགས་ཀྱི་སྟོབས་དང་ནུས་པ། བྱེ་བྲག་ཏུ་ནང་པ་སངས་རྒྱས་པའི་གི་ལྟ་གྲུབ་དང་དེ་ནི་ལྟ་གྲུབ་དེ་མར་ཡོང་ལུགས་ཡོང་སྟངས་ཀྱི་རིམ་པ། འོ་དེ་འདྲའི་གི་གནས་ཚུལ་དེ་ཅིག་ཧ་གོ་ན་དངོས་གནས་དྲང་གནས་ཕན་ཐོགས་ཡོད་ས་རེད་མ་གཏོགས། དེ་ནི་དེ་རིང་སང་ཉིན་ད་འདྲ་མིན་སྣ་ཚོགས་གོ་རྒྱུ་ཡོད་པ། འདྲ་མིན་སྣ་ཚོགས་མཐོང་རྒྱུ་ཡོད་གི་དེ་ལ། རང་གི་བློ་དང་མ་མཐུན་པ་ཐམས་ཅད་ང་ཚོ་གི་རྫུན་མ་བཟོ་རོགས་པ་རེད། དེ་ཡི་རྩ་ནས་ཆོས་ལུགས་ཀྱི་དད་པ་དེ་ག་ལེ་ག་ལེ་ཉམས་འགྲོ་གི་ཡོད་རེད་བ། དེ་ཆོས་ལུགས་ཀྱི་དད་པ་དེ་ཉམས་རེ་ཅི་གནས་ལ་མ་དེ་རང་ལ་གནས་ཡོད་པ་རེད་བ། འོ་དེ་འདྲ་ཡིན་ཙང་ནས་དེ་ནི་རྣམ་པ་ཚོ་དེ་འདྲ་ཅིག་ཐུགས་ལ་བཞག་ཆོས་ལུགས་ཀྱི་རིན་ཐང་ར་དེ། དེ་ནི་གཉིས་པ་དེ་ད་ང་ཚོ་འདི་ནང་ལ་མང་ཆེ་བ་དེ་གསར་པ་རེད། ལོ་20་རྩ་རང་ད་ལབ་པ་ལོ་200་བཞིན་པའི་གི་སྐབས་རེད། དེ་ནི་ལོ་20་རྩ་རང་དེ་ནས་ཡར་འགྲོ་གི་དེར་ད་སྤྱི་ཚོགས་འདིའི་ནང་ལོགས་ལ་དེ་ནི་ལེགས་ཉེས་བླང་དོར་ཟེར་ཡ་དེ་གི་ཐོག་ལ་ད་རྒྱུས་རྩ་ནས་ཡོད་མ་རེད་གོ། ད་ཆོས་སོགས་ཀྱི་བསམ་གཞི་དེ་སོགས་རེད། ད་རྒྱུས་ཡོད་ཉམས་མྱོང་ཡོད། ང་ལ་འགན་ཟེར་གྱི་མི་འདུག་མ་ཟད་དུ་ངས་འཇོན་ངས་ཐེན་སོགས་ལ་རེད། དེ་ནི་ད་དངོས་གནས་དྲང་གནས་ཀྱི་ཉམས་མྱོང་རྩ་ནས་ཡོད་མ་རེད། ཁྱོད་རང་སུ་ལ་བལྟས་ཏེ་ང་ཚོ་ཉམས་མྱོང་གོ་ལ་གོང་ས་ཆེ་བོ་རེད། དེ་ཡིན་ཙང་ང་ཚོ་གི་མ་ལྟ་གི་དེ་ནས་དེ་ནི་ཁྱོད་རང་སུ་གི་ཆི་བསོད་ནམས་ཁོ་ཤེས་ཡོད། ཁྱོད་སུ་ལ་དཀའ་ངལ་ཆེ་ཟེར་ཟེར་ཡོད། འོ་ཡ་དེ་ཕལ་ཆེ་བ་དེ་ང་ཚོ་གི་ཚོད་དཔག་ཐིག་ལ་རེད། ཚོད་དཔག་ཐིག་ན་ཡོད་ཚེ་སྔ་མའི་ལས་ཟེར་ཡ་དེ་ནི་སྐད་ཅིག་ཅིག་ཅིག་བྱ་བ་རེད། དེ་ནི་ཕར་ལྟ་ཚུར་ལྟ་ལ་དཔེར་ན་ཕ་རྒན་མ་རྒན་དེ་ཚོ་དེ་རྒས་ཤིང་འཁོགས་ནས་དཔེ་ཕར་ཕུ་ཅི་ཅི་ཡོད་བློ་རིག་འདྲ་ས་འགྲོ་དེ་རེད། ད་དེ་འདྲའི་གི་ཉམ་ཐག་པ་ཅིག་སླེབས་ཚར་རེད། དེ་ནི་ད་ཅི་ཕར་ལྟ་ཚུར་ལྟ་བཟོ་བ་འདུག་དེ་ནི་མ་ཐ་ཤི་ཅིག་ཡོད་མ་རེད་བ། འོ་དེ་ནང་བཞིན་ཅིག་གི་དེ་ནི་ཁྱོད་རང་སུ་འདྲ་ཅིག་ཡིན་ན་ཡིན་དངོས་གནས་དྲང་གནས་གི་ད་ལྟ་སྤྱི་ཚོགས་ཀྱི་ཐོག་ལ་ཉམས་མྱོང་ཡོད་མ་རེད། སྤྱི་ཚོགས་ཐོག་གི་ཉམས་མྱོང་མེད་ཨ་ཡིན་ཟེར་ཙང་ནས་རང་སྡོད་ས་དེ་སྐྱིད་པོ་རྩ་ནས་མཐོང་ལ་མ་རེད། ས་སྐྱིད་པོ་ཞིག་མཐོང་ལ་མ་རེད། ལམ་ཁ་ཡག་པོ་ཅིག་མཐོང་ལ་མ་རེད། དཔེ་བདེ་ཞིང་སྐྱིད་པ་ཅིག་མཐོང་གི་མ་རེད། ག་རེ་ཟེར་ན་ཁྱི་ཕ་རི་ཡོང་གི་དེ་ཚོ་ཨའོ་ཕ་རི་ཁོ་ན་ཅིག་འདུག་ན་ཅིག་ཤི་ས་རེད་སོགས་རེད། ཚེ་རིང་ཡོང་གི་དེ་ཚོ་ཨའོ་ཕ་རི་དེ་ཡོད་ཅིག་ཤི་ས་རེད་སོགས་རེད། ཕྱི་རྒྱལ་ཁབ་ཡོང་གི་དེ་ཚོ་ད་ཕེ་ལ་ཤི་དུ་སོ་ལ་ལྟ་བཞེས་ཤ་འགྲོ་འདྲ་དུ་འགྲོ་ཤི་པོ་ཅི་སོ་ཞིག་བོད་ལ་ཡོང་གི་དེ་ཚོ་ཕྱི་རྒྱལ་ཁབ་ལ་ཕར་ལྟ་དེ་ར་ཕྱི་རྒྱལ་ཁབ་དེ་ཅིག་ཤི་ས་རེད། ཕྱི་རྒྱལ་དུ་བ་ཅིག་ལ་ཅིག་སླེབས་སོང་ན་ཨ་རི་དུ་བ་ཅིག་ལ་ཅིག་སླེབས་དེ་ན་ཅིག་ཤི་ས་རེད་སོང་ནས། དེ་ནི་གྲྭ་པའི་གི་ལྟ་ས་ལ་ད་མི་ཤ་མི་དེ་སྲས་ལ་ཅིག་ཤི་ས་རེད་མ་འགྲོ་གི་སོང་། མི་ཤ་དེ་ཚོ་གི་ལྟ་ས་ལ་གྲྭ་པའི་སྲས་ལ་ཅིག་ཤི་ས་རེད་སོང་ནས། མདོ་ཚིག་དེ་ན་ས་ཆ་ག་པ་ཅིག་ལ་འགྲོ་ན་ཡང་། ད་སྐྱིད་པོ་གཉིས་ཀོ་མི་འདུག་ཟེར་ཡ་ཅིག་དགེ་འདུན་ཆོས་འཕེལ་གི། ས་ཆ་ག་པ་ཅིག་ལ་འགྲོ་ན་ཡང་ད་སྐྱིད་པོ་གཉིས་ཀོ་མི་འདུག་ཟེར། ཁོ་ཀ་ཡི་ཀ་ག་རེ་ཟ་ཀ་ལི་ཀ་ཏ་བལ་ཡུལ་ལ་སོགས་པ་གི་ས་ཆ་གང་དུ་བདེ་སྐྱིད་མི་འདུག་ཀྱང་ཟེར། ག་པར་འགྲོ་ན་ཡང་བདེ་སྐྱིད་ཟེར་ཡ་ཅིག་མི་འདུག་མི་འདུག་དེ་ནི་འདི་ཕུང་པོ་དེ་མ་འཇིག་གི་བར་དུ་ས་སྟེང་འདི་ལ་མ་བསྡད་རུང་བསྡད་རན་གི་ཟེར། ད་ཁོ་ཤི་ན་ཡང་བསྡད་ཀྱི་ཐོན་རེད། མ་ཤི་ན་ཡང་བསྡད་ཀྱི་ཐོན་རེད་བྱས་མེད་རོགས། འོ་དེ་འདྲའི་གི་གནས་ལུགས་ཅིག་རེད། དེ་འདྲའི་ཡིན་སོང་ཙང་ནས་དེ་ནི་ང་ཚོ་སོ་སོའི་གི་བསམ་བློ་དེ་གཏོང་ཤེས་ན་ས་ཆ་འདི་ག་རང་ལ་རང་གི་བདེ་སྐྱིད་དེ་ཡོད་རེད། འོ་རང་གི་བདེ་སྐྱིད་དེ་ཡོད་རེད། མ་གཏོགས་བདེ་སྐྱིད་ཟེར་བསྡད་དེ་ཡིན་གཅིག་མིན་གཅིག་ཁོ་ཨ་ནི་ས་སྐྱིད་པོ་ཅིག་དང་མེ་ཏོག་འདི་ར་འདྲ་ཟེར་ན་དངོས་གནས་དྲང་གནས་འགྲོ་རྒྱུ་མེད་ཐག་ཆོད་རེད། དེ་རང་རང་སོ་སོའི་གི་བསམ་བློ་དང་འབྲེལ་བ་འདུག་བདེ་སྐྱིད་ཟེར་ཡ་དེ་ག་ནས་འདྲ་ག་རེད་ཟེར། ང་ཚོ་བསམ་བློ་ལ་རྒྱུ་ཆེན་པོ་ཞུ་ན་སྐྱིད་ལ་རེད་ཟེར་བ་རེད། གོ་གནས་མཐོན་པོ་ཞུ་ན་སྐྱིད་ལ་རེད། དེ་བསམ་མཁན་ཞིག་མ་གཏོགས་གི་ཡོད་མ་རེད། ཁང་པའི་འོག་ཙོག་ཅིག་མ་གཏོགས་མེད་མཁན་ཅིག་ཏི་ཙོག་ཅིག་ཡོད་ན་སྐྱིད་ས་རེད་ཟེར། ཏི་ཙོག་རྒྱག་ཚར་རེད། ཉ་བ་15་20་ཟེར་འདྲ་འདྲ་རེད་ཟེར། མི་སྐྱིད་གི་རེད་ཟེར། ཡང་ཕ་ནོར་ཚེ་ནོར་ལྟ་དེ་རེད། གྲུ་པ་ཁྱིམ་མཚེས་ཁུ་པ་ཆེ་རིགས་ཟེར་རྒྱག་ཞིག་ད་ཕ་འདི་འདྲ་ཟེར་རྒྱག་ཐུབ་མ་ཐུབ་ཅིག་སྐྱིད་ས་རེད་ཟེར་རེད། ཡང་རྒྱག་ཐུབ་མི་ཐུབ་ད་པའི་དཀའ་ལས་རྒྱག་དཀའ་ལས་རྒྱག་སུ་ནི་དེ་འདྲ་ཅིག་ཟེར་ཚར། ཉི་མ་10་15་ཟིག་སྐྱིད་རེད། ཡང་འདྲ་འདྲ་རེད་ཟེར་རེད། ཡང་སྐྱིད་སྐྱིད་རེད་ཡོད་མ་རེད། ད་དེ་འདྲའི་གི་གནས་ཚུལ་དེ་ང་ཚོས་ཧ་གོ་གི་ཡོད་རེད། སྣ་ཤ་ཅིག་བདའ་སྣ་ཤ་ཅིག་བདའ་འགྲོ་གི་ཡོད་རེད་དེ། སྣ་བདའ་བདའ་ཁ་ལ་སྣ་བདའ་བདའ་ཁོ་ལ་འགྲོ་གི་ཡོད་དེ། ང་ཚོ་གི་ཚེ་རབས་སྔ་མའི་ལས་རེད་དེ། དེ་ང་ཚོས་ཧ་གོ་རེད། དངོས་གནས་དྲང་གནས་ངས་ཅོག་ཙེ་མེད་འོ། འདི་འདྲ་བཟོ་ག་ཅིག་ལ་མི་ལས་མཁན་དེ་གི་སོང་རེད། རྒྱ་ནག་ནས་མི་རྡོ་ཅིག་བཙལ་དེ་ལ་དཔེ་སྐྱིད་ས་རེད་དྲན་གི་འདུག་ཆོག་རེད་དྲན་ལ་རེད། འོ་ནོར་འཁྲུལ་གཅིག་འཛུལ་ཉེ་སོང་ན་ཅི་ཤི་ས་རེད་སོ་ལ་རེད། ནོར་འཁྲུལ་གཅིག་འཛུལ་དུ་མི་ཤེས་ལ་སུ་ནི་ཧ་གོ་ཚར་རེད། མི་ཤེས་ལ་ཧ་གོ་ཚར་ན་ཡང་གཞི་མ་འུ་ཐུག་ད་ལ་འཛུལ་རེད་ལ་ལྟ་གི་རེད། དེ་སྐོར་འགྲོ་བ་མི་རིགས་རེད། ང་ཚོ་འགྲོ་བ་མི་རིགས་དེ་ལ་ས་འཚོ་ཆུ་འཚོ་རྩ་ནས་མི་འདུག་ཅི་ཨ་ན་རྩེ་དེ་ནས་ཤི་ས་རེད་ཟེར། འདི་རྩེ་རེ་མི་ཤེས་ལ་ཧ་གོ་ཚར་རེད་གོ། ཡང་དེའི་ཏོག་དེ་རྩེ་ནས་ཤི་ས་རེད། འདི་ཏོག་དེ་སླེབས་ཚར་མི་ཤེས་པ་ཧ་གོ་ན་འོ་དེའི་ཏོག་དེ་སླེབས་ཚར་དེ་འདྲ་བཟོ་ནས་རྒས་ཤིག་ཁོ་ནས་དེ་ཨེ་མ་ཅིག་ལ་ཤི་འགྲོ་གི་འདུག་འོ་དེ་འདྲ་ཡིན་སོང་ཙང་ནས་དེ་ནི་ང་ཚོ་ལ་ཁོ་ཚད་བཀག་དེ་ག་རེ་རེད། ས་འཚོ་ཆུ་འཚོ་ལ་ཨ་ནི་གཞུང་ཆེན་པོ་བློ་སྦྱོང་བཟོ་དེའི་ཁ་ཐོག་ལ་ས་འཚོ་ནི་ཐེག་ཆེན་མཐོང་ལམ་ནས་སངས་རྒྱས་ཀྱི་ས་ཡི་བར་ན་ཡོད་ཟེར་གི་ད། འོ་དེ་ནང་བཞིན་གཅིག་གི་ང་ཚོ་གྲྭ་པ་ལང་བ་ཟེར་ཡ་དེ་གི་བདེ་སྐྱིད་དེ་ག་ནས་སྒྲུབ་དགོས་རེད་ཟེར་ན་གྲྭ་པའི་སྤྱི་ཚོགས་ནང་ལ་སྒྲུབ་དགོས་རེད་མ་གཏོགས། གྲྭ་པ་ལང་བ་དེ་ལ་གྲྭ་པའི་སྤྱི་ཚོགས་ནང་ལ་བདེ་སྐྱིད་དེ་མེད་ན་དེ་ནི་ད་མི་ཚེ་དུས་ཟད་འགྲོ་ཚར་རེད། དེ་ནི་ཁྱོད་ཀྱི་བདེ་སྐྱིད་དེ་མི་སྐྱ་ནང་ལ་མར་སྒྲུབ་འགྲོ་དགོས་ན་མི་སྐྱ་ནང་ལ་ཁྱོད་ཚང་ཙམ་མ་གཏོགས་ལས་ཀ་མ་རེད། དེ་ནི་ཉི་མ་གཅིག་གི་ནང་ལ་ཉི་མ་བདུན་ཐམ་པ་གྲྭ་པའི་སྤྱི་ཚོགས་ནང་བསྡད། ཨ་ནི་མི་སྐྱ་གི་སྲས་ལ་ཉི་མ་གསུམ་མ་གཏོགས་འགྲོ་ས་ཁྱོད་བདེ་སྐྱིད་ཉི་མ་གསུམ་མ་གཏོགས་མི་འདུག་བ། དེ་ནི་རེད་དེ་ད་ནོར་འཁྲུལ་བཟོ་ས་རེད། འོ་དེ་འདྲ་ཡིན་སོང་ཙང་ནི་དེ་ནི་རང་གི་ཨ་ནི་ས་ཆ་འདི་དེ་ནི་ས་ཆ་ག་བ་ཅིག་ལ་འགྲོ་ན་ཡང་ཨ་ནི་ས་ཆ་འདི་དང་གཅིག་པ་རེད། རང་གི་སེམས་ཀྱི་ལྟ་སྟངས་ཅིག་རེད་མ་གཏོགས་འདི་ནི་ལྷག་གི་ཅིག་ཏུ་བདེ་སྐྱིད་ཀྱི་དམིགས་བསལ་ས་ཆ་དེ་ལ་འགྲོ་ན་ཡོང་ས་གི་ས་ཆ་གཞན་པ་ཅིག་རེད་ཡོད་མ་རེད། དེ་ཡིན་སོང་ཙང་ནི་སོ་སོའི་སེམས་ལ་ད་ཨ་ནི་སྤྱིར་བཏང་གི་ཆོས་ལུགས་ཟེར་ཡ་དེ་རིན་ཐང་ཆེན་པོ་རེད། དེའི་ནང་ནས་ཆེས་མཆོག་ཏུ་གྱུར་པ་དེ་ནི་ནང་པ་རེད་ཤག་ནང་པའི་གི་ཆོས་ལུགས་ཀྱི་གྲལ་ལ་ཚུད་རེད། ནང་པའི་ཆོས་སྒྲུབ་མཁན་དེ་ལ་ཡང་མི་སྐྱ་ཟེར་ཡ་ཅིག་དང་སེར་མོ་བ་ཟེར་ཡ་ཡིན་དུས། མི་སྐྱ་འདྲ་ཅིག་ཡིན་ན་ནི་དེ་ནི་ལོ་གཅིག་གི་ནང་ལོགས་ལ་ཟླ་བ་ཁ་ཤས་ཤིག་ཡོང་གི་ཡོད་རེད། བོད་ཟླ་གཉིས་པ་གསུམ་པ་བཞི་པ་ལྔ་པ་ཟེར་བ་ལ་ཡོང་གི་མི་འདུག་ཕི་ག་གཏོང་དགོས་འདུག་ཟླ་བ་12ལ་གཏོང་དགོས་འདུག་བུ་རྒྱུད་ལ་གཏོང་དགོས་ཀྱི་ཡོད་རེད། སློབ་གྲྭ་བུ་རྒྱུད་ལ་གཏོང་དགོས་རེད། སློབ་གྲྭ་ལ་གཏོང་དགོས་ཀྱི་ཡོད་རེད། ཟ་རྒྱུ་འཐུང་རྒྱུ་ལ་གཏོང་དགོས་ཀྱི་ཡོད་རེད། དུག་ལོག་གོན་རྒྱུ་བྱེད་རྒྱུ་ལ་གཏོང་དགོས་རེད། རང་གི་རོགས་རོགས་པ་ག་ཨ་ནི་ཕ་མ་གཅིག་གིས་སོ་སོའི་བུ་རྒྱུད་ལ་ཁ་པར་ཡག་པོ་ཅིག་ཉོས་ཞུས་ན་སོ་སོའི་བུ་རྒྱུད་ལ་ཁ་པར་ཉོ་ཟེར་མེད་ན་དཔེ་མི་སྲིད་པ་སེམས་ཁོང་ལ་ད། ཧ་ལས་པའི་སེམས་ཁོང་རེད། ཁྱིམ་མཚེས་སུ་དེ་ནོར་འཁྲུལ་ནང་འཛུལ་ནས་ས་ཕྱི་ས་ཐོག་ལ་རྡོ་འགྲོ་ཞུས་པ་ན་སོ་སོ་འགྲོ་མ་ཐག་དཔེ་སེམས་ཁོང་ལ། ད་ངའི་ཕ་མ་གཉིས་དེ་གཉིས་ཀྱིས་དེ་ངས་ད་ལྟ་བར་དུ་དཀའ་ལས་རྒྱག་སྟེ། ད་ང་ལ་ཁ་ཚ་འདི་འདྲ་ཞིག་མི་འདུག་དུས་ཕ་མ་དེ་ས་ཆ་ཕྱི་ས་ཆུང་ཆུང་སུ་ཁྲིད་ཐུབ་མི་འདུག་སོང་ཟེར་ན། ཁྱོད་འདི་འགྲོ་ན་ཡི་ཁོ་པ་དུས་ས་ཅི་ནུས་དེ་མི་གཞན་པ་ཁོ་པ་ཕྱི་ས་ནས་བསྡད་པར་སེམས་ཁོང་ལ་རེད། མདོར་ན་ག་བ་འགྲོ་ན་རྐང་པ་ཐུག་ཐུག་ལག་པ་ཐུག་ཐུག་ཅིག་ནས་བཟོ་ནས་འགྲོ་ན་མ་གཏོགས་འབད་མེད་ལྷུན་གྲུབ་དེ་ལ་འཛམ་གླིང་དེ་སུ་བཀོད་ཡོད་མ་རེད། ཨ་རི་གི་རྒྱུ་ཆ་ཨ་ཙམ་པོ་དེ་ལ་དཔལ་འབྱོར་མི་འདུག་བ་ཅི་ཞིག་དཀའ་ངལ་བ་ཞིག་འོ་དེ་འདྲ་དཀའ་ངལ་ཡོད། དེ་འདྲ་ཡིན་ཟེར་ད་ནི་ཁྱིམ་པ་ཕོ་མོ་གྱི་ས་ལ་སྡུག་བསྔལ་10ཐམ་པ་ཡོད་ན་ང་ཚོའི་གྲྭ་པའི་སྤྱི་ཚོགས་དེ་ལ་སྡུག་བསྔལ་གཅིག་མི་ཟེར་ཡོད་མ་རེད། གཅིག་མ་གཏོགས་ཡོད་མ་རེད། བློ་སྦྱོང་བཟོ་རྒྱུ་དེ་ལ་དཀའ་ལས་ཅི་ཟེར་བ་ན་དེ་རེད། དེ་འོ་སོ་སོ་མོས་པ་ཡོད་ན་དཀའ་ལས་ཡོད་མ་རེད་དེ། མོས་པ་མེད་ན་དཀའ་ལས་ཡོད་རེད་དེ། སྔོན་མ་ང་ཚོ་རྒྱ་གར་ལ་དེ་ནས་དགོན་པ་ཁག་གི་གཞས་ཞབས་བྲོ་རྒྱག་པ་ད་ལོ་སར་སྐབས་དེ་འདྲ་ན་རྩེད་མོ་རྩེ་ནས། དེ་ནས་ང་ཚོ་འདི་འདྲ་ཚོགས་ཀྱི་ཚོགས་པ་དེ་ལ་དབུ་མཛད་དེ་གི་ཆུ་ཚོད་གསོལ་ཟེར་ཟེར་བཀག་ཞུ་ན་ག་ཟེ་ཟེར་བཀག་ཐུབ། དབུ་མཛད་ལ་མི་ཉག་གི་གི་ག་ཟེར་བ་རེད། ད་མ་བྲིས་མི་ཆོག་ཟེར་ནས་སྐད་བ་ན་དུ་དུ་ཀ་ན་དུ་ཅི་ཟེར་གི་རེད་བ། འོ་དེ་འདྲ་ཟེར་གི་རེད། ཆུ་ཚོད་2་གསོལ་བཀག་ཞུ་ན་ད་གི་ཚོགས་ཆེན་པོ་ཞོག་ཙི་ལ་ར། ད་དེ་གཞས་ཞབས་བྲོ་དེ་རྒྱག་གི་རེད། ང་ཧུར་ཧུར་དོ་སྣང་ར་ཅི་ཞུ། དགོང་དག་ཆུ་ཚོད་6པ་ཐོག་ནས་ཀ་ཧོ་ལ་དེ་ནས་ཤོག་སྒོ་ཟེར་ནས་ཙི་དེ་མེད་དེ་དེ་དེ་ནས་གཞས་ཞབས་བྲོ་ལ་ལྟ་ནས་ཤ་ཙི་བལྟས་ཏེ་ཆུ་ཚོད་11མེད་ལྟ་དེ་དྲུག་དེ་བལྟས་ག་ཆུ་ཚོད་4ཡིན་ན་ང་ཡང་དེ་ག་སུ་གཅིག་ག་ཤི་ཨ་ཤི་ར་ཏུ་ཡ་ར་ཛ་ཡ་ལོ་ཨ་ལོ་ཟ་འགྲོ་ཤི་བ་རེད། ད་དེ་ག་རེ་རེད། ང་ཚོ་དེ་དུ་པོ་ཅིག་ལ་དུས་ཨ་ལ་ཆུ་ཚོད་3ལ་ཨ་ནི་འདས་པ་འདས་གི་རེད། དེ་འདྲ་དཀའ་ན་ཁོ་ཚོ་ས་དུས་པ་ཅིག་མགོ་ལ་ཆུ་ཚོད་5འདས་པ་མི་དཀའ་ཟེར་དུས་ཚོད་ག་རེ། དེ་སོ་སོ་ལ་མོས་པ་ཡོད་མེད་རེད་དོ། མོས་པ་ཡོད་མེད་རེད་དོ། ཁོ་ཚོ་གཞས་ཞབས་བྲོ་ལྟ་རྒྱུ་ལ་མོས་པ་ཡོད་ཡོད་དང་ཆུ་ཚོད་5འདས་རེད། དཀའ་ལས་དེ་ཡོད་མ་རེད། ཀོང་ཁི་སི་ཏུ་མེར་དང་ག་ལ་འགྲོ་ལ་མ་རེད། སུ་འདི་བསྡད་དེ་རེད། ད་གྲྭ་པའི་སྤྱི་ཚོགས་ནང་ལ་འདི་འདྲ་ཚོགས་དེ་རེད། ཚོགས་དེ་ལ་ཁོ་ཚོགས་ཚོགས་ཡ་ད་དཀའ་མཁན་རེད་སོང་ནས་མི་དཀའ་མཁན་དེ་ལ་དཀའ་མཁན་རེད་སོང་ནས་བསམ་བློ་དེ་གཏོང་ནས་དེ་ནས་ཚོགས་དེ་ཚོགས་དགོས་དེ་ལ་དེ་ནས་སེམས་ཕུ་སུ་འདུག་གོ་ཡ་སེམས་རེ་གཟུགས་པོ་ལ་ཡོད་དེ་ནང་བཞིན་གྱི་དཀའ་ངལ་འདུག་འོ་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་བལྟ་གི་འདུག་ལ། དེ་ནས་ས་ཆ་དེ་ལ་རྒྱུན་རིང་པོ་བསྡད་ན་ཤི་མི་ཤི་དང་། ཁ་ལག་དེ་ཟ་ན་ཤི་མི་ཤི་དང་། ཅི་སྟེ་དེའི་བདེ་སྐྱིད་ཐམས་ཅད་དེ་གང་ཟག་སོ་སོ་ལ་མོས་པ་ཡོད་ནི་རེད་དེ། ང་དགེ་ཕྲུག་ཆུང་ཆུང་དེ་འདྲ་ཡོད་རེད། ང་མ་རྒྱ་གར་ལ་བསྡད་དེ། ང་ཚོ་གི་དཔེ་ཁ་ལག་ཡོད་ཐམས་ཅད་ལས་དེ་ཅི་སྟེ་ཚོང་དགོས་ཀྱི་རེད། རྒྱབ་པ་ཚོང་ཁེ་བཟང་ཅིག་ཟ་དེ་འདུག་ཤེས་ཤེས་མི་དགོས། ཨ་འོ་ཟ་མི་ཟེར་གི། ད་ཁོ་རང་ཚོ་ལ་མི་ཚོགས་ཁེ་སི་ལས་ཀྱ་ཅིག་ཟ་གི་ད་ཅིག་ཟ་གི་དེ་ཁོ་རང་ཚོ་ལ་ཁོ་རང་ཚོ་ཞི་ནོ་ཆ་ཤོག་རེད་བ། འོ་དེ་ཡིན་སོང་ཙང་ནས་འོ་མ་ཐམས་ཅད་ཀྱི་ཆོས་ཐམས་ཅད་ཕར་ལྟ་ཙམ་ཅིག་རེད། ཆོས་ཐམས་ཅད་སྣང་ཆ་ཙམ་ཞིག་རེད་ཟེར་ཡ་དེ་དངོས་གནས་དྲང་གནས་གོ་རྒྱུ་འདུག་འོ་དེ་འདྲ་ཡིན་སོང་ཙང་ནས་དེ་ནི་དྲ་བའི་གི་འཚོ་བ་དེ་ལ་ཨ་ནི་སོ་སོ་ལ་མོས་པ་ཡོད་མཁན། དེ་ལ་སྐྱིད་སྣང་ཡོད་མཁན། དེ་ལ་དགའ་སྣང་ཡོད་མཁན་ཅིག་ཟེར་དུས་དྲ་བའི་སྤྱི་ཚོགས་ལ་ག་ཚོད་ཟིག་བསྡད་ན་དེ་ཚོད་ཀྱི་བདེ་སྐྱིད་ཡོད་རེད། དྲ་བའི་སྤྱི་འཚོ་བ་དེ་ལ་ཅི་བཤད་པའི་སྣང་བ་མེད་མཁན། དེ་ལ་ཚུར་སྣང་འདྲ་ཅིག་ཟེར་དུས་ན་དྲ་བའི་སྤྱི་ཚོགས་ལ་ག་ཚོད་ཟིག་བསྡད་ན་དེ་སྡུག་བསྔལ་ཡོད་རེད། དེ་ལ་ཁོ་མིས་ཅི་ཟེར་རེད། རང་སྡུག་རང་གིས་མྱོང་ཟེར་ཅི་ཁྲི་བཟོ་རེད་མེད་རེད། འོ་རྒྱལ་པོ་གིས་ཁྱོད་སྡུག་བསྔལ་སྟེར་ཡོད་མ་རེད། སྤྲང་པོ་གིས་སྡུག་བསྔལ་སྟེར་ཡོད་མ་རེད། སོ་སོའི་བསམ་བློ་གཏོང་ཕྱོགས་ཀྱི་ཐོག་ནས་དེ་ནི་སྡུག་བསྔལ་དེ་ཡོང་གི་རེད་བ། འོ་དེ་འདྲ་ཡིན་སོང་ཙང་ནས་མདོ་ཚིག་དེ་ནི་ངས་ཁྱིམ་པ་དང་ཨ་ནི་གྲྭ་པའི་སྤྱི་ཚོགས་གཉིས་མི་བཟོ་ན་ཁྱིམ་པ་ལ་སྡུག་བསྔལ་མི་འདྲ་བ་ཅི་ཡོད་ན་གྲྭ་པ་ལ་གཅིག་གཉིས་མ་གཏོགས་ཡོད་མ་རེད། ད་སྡུག་བསྔལ་གཅིག་གཉིས་དེ་ངས་ཟེར་གི་མི་འདུག་ང་འདོད་མི་མེད་དེ་ཟེར་ན་དེ་ནི་འགྲོ་ས་ཅི་རེད་བ་མ་རེད་ད། རྒྱ་གར་པ་མི་གི་ཞིག་གུ་འདྲ་ཞིག་ཡོད་འགྲོ་ས་རག་ཞུ་ན་ནི་དེ་ནི་ཁྱོད་ལ་སྡུག་བསྔལ་མེད་འགྲོ་རེད་མ་གཏོགས་སྡུག་བསྔལ་མེད་ས་གི་ས་ཆ་ཞིག་གང་འགྲོ་ན་སྡུག་བསྔལ་འགྲོ་ས་ཡོད་མ་རེད། འོ་དེ་འདྲ་ཡིན་སོང་ཙང་ནས་དེ་ནི་ང་ཚོ་ད་ལྟ་འགྲོ་ས་ནོར་ཡོད་མ་རེད། འདུག་ས་ནོར་ཡོད་མ་རེད། འོ་ཡ་དེ་ནི་སློབ་སྦྱོང་བཟོ་རྒྱུ་ནོར་ཡོད་མ་རེད། ཁྱིམ་པ་མི་ནོར་གི་བྱ་བ་འདྲ་ཟེར་ན་ཚེ་འདི་ཁོ་ནའི་ཆེད་དུ་རེད། ང་ཚོའི་གི་འདིའི་བྱ་བཞག་དེ་འདྲ་ཟེར་ན་ཚེ་འདི་གཙོ་དུ་མ་ཟད་ཚེ་ཕྱི་མའི་གི་དོན་དག་རེད། འོ་དེ་འདྲ་ཡིན་ཙང་ནས་དེ་འདྲ་གི་ཐོག་ནས་དེ་ནི་སོ་སོ་འོ་ཡ་འགྲོ་ས་ལོག་པ་དེ་ཚོ་ནོར་མེད་པ་དེ་ཡག་པོ་ཧ་གོ་ནས་དེ་ནི་དགོན་པ་གྲྭ་ཚང་འདིའི་གི་ནང་ལོགས་བསྡད་ནས་དེ་ནི་རྒན་པ་རྣམ་པ་ཚོ་བཀའ་སློབ་ག་རེ་གནང་ཞུ་ན་དེ་འགྲོ་དགོས་རེད། ངས་དེ་ད་གིན་གོང་དུ་བཤད་དེ་ཡིན། ང་ཚོར་ཁྱོད་རང་ཚོ་ལ་ཉམས་མྱོང་ཡོད་མ་རེད་ཟེར་ད་དེ་ཉམས་མྱོང་ཡོད་མ་རེད། ད་ལྟ་ཉམས་མྱོང་མེད་ཨ་ཡོད་ཟེར་ན་ཉམས་མྱོང་ཡོད་མཁན་གྱི་གོང་མ་དེ་ཚོ་ལ་ཡང་སྐད་ཆ་དྲིས་ནས་གོང་མ་ཚོ་ལ་བསླབ་བྱ་ག་རེ་རྒྱག་ན་འོ་དེ་ནང་བཞིན་གྱིས་འགྲོ་ན་ལམ་ཁ་ནོར་འགྲོ་མཁན་མ་རེད་མ་གཏོགས་ད་ལྟ་ཉམས་མྱོང་མེད་ཨ་ཡོད་ཟེར་ན་ལམ་ཁ་ནོར་འགྲོ་རོགས། དེ་ནི་ཁྱིམ་པ་མི་ནག་གི་ས་ཆ་མ་གཅིག་འགྲོ་ས་དེ་ནི་ཡག་གི་ཅི་ཡོད་མ་རེད། དེ་ནི་ལོ་ལ་རྒྱ་རིགས་ཀྱི་ཅི་ཟེར་མ་གཏོགས་བསྡད་རྒྱུ་ཡོད་མ་རེད། དེ་ནོར་ཕྱིན་པ་རེད་བ། འོ་དེ་འདྲ་ཡིན་སོང་ཙང་ནི་ལམ་ཁ་ནོར་བཞིན་པའི་ཉེན་ཁ་ཡོད་རེད། དེ་ནི་ད་ང་ཚོ་དུས་ཚོད་རིང་པོ་ཞེ་དྲག་ཡོད་མ་རེད། དེ་ནི་ད་བསླབ་པ་སློབ་གཉེར་སྐོར་དུ་རྗེས་སུ་ཞུ་སོང་ཞིག་དེ་ནི་ད་དུས་ཚོད་རྒྱུན་རིང་པོ་རེད་དེ། དེ་ནི་ད་ཞུ་གི་མེད། དོན་དག་ཁོ་བསླབ་པ་སློབ་གཉེར་ཧ་ཏག་པ་ཏག་བཟོ། དེ་ནི་སྒོམ་ཉམས་ལེན་ཧ་ཏག་པ་ཏག་བཟོ། དེ་ནི་རྒན་པ་རྣམ་པ་ཚོ་བཀའ་སློབ་ག་རེ་གནང་ཞུ་ན། དེ་ཉན་གཞི་དེ་ཧ་ལས་ཟེར་གལ་ཆེ་རེད། དགེ་རྒན་གཅིག་མ་རེད་ཀྱི་བར་དུ་དགེ་རྒན་གྱི་འཚོ་བ་དེ་ཧ་གོ་གི་མ་རེད། དགེ་རྒན་གཅིག་རེད་ས་རེད། དགེ་ཕྲུག་གཅིག་ལ་དཔེ་ཆ་ཁྲིད་པ་རེད། དགེ་ཕྲུག་དེ་གི་མགོ་འདྲ་ཞིག་འདི་ཤོར་ན་སེམས་ལ་ཕེབས་གི་རེད། ཨ་ཁ་དྲི་ད་གི་ཉན་ཤེས་ག་ཨ་འདྲ་ཅིག་སོང་ཕེབས་གི་རེད། དགེ་ཕྲུག་དེ་གི་དེ་མི་ཉན་ཕར་ཏོག་ཙི་ད་འདྲ་ཚོ་ཅིག་བསྡད་དེར་སེམས་ལ་དཀའ་ངལ་ཅིག་ཡོད་རེད། སེམས་ལ་དཀའ་ངལ་ཅིག་ཡོད་རེད། གང་ཡིན་དེ་ཅིག་ཡོད་མ་རེད། འོ་དེ་འདྲ་ཡིན་སོང་ཙང་ནས་དེ་ནི་དགེ་རྒན་རྣམ་པ་ཚོ་གི་ག་རེ་བཀའ་སློབ་གནང་ཞུ་ན། ཚོ་རུ་ཡག་པོ་ཆགས་ཟེར་ཆེད་དུ་བཟང་པོ་ཆགས་ཡ་ཅིག་མ་གཏོགས་བཀའ་སློབ་གནང་དགོས་དོན་ཡོད་མ་རེད། འོ་དེ་འདྲ་ཡིན་ས་ནས་དགེ་རྒན་རྣམ་པ་གི་ཅི་གསུང་བཀའ་བཞིན་དུ་སྒྲུབ། འགྲོ་ས་ལམ་ཁ་ནོར་མེད་སོགས་ཐག་བཅད། ས་ཆ་འདི་ཤི་འདི་སོགས་ནས་ཁ་ནོར་བྱེད་རིགས་ལ་སུ་ཡོད་ན་གཉིད་མ་བཙལ་ནས་ཨའོ་ཅི་མ་འདི་སོགས་ན་མ་འདྲ་ཅིག་ང་ལ་རེད། ཁ་ནོར་བུ་རུ་ཅག་ཝེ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 ་ཅེ་དེ་དེ་དེ་ཨ་བུ་རུ་དེ་ང་དེ་དེ་དེ་ཧ་གོ་མ་ཤེས་ད་ཞིག་ཆོག་དང་འདྲ་རོ། འོ་དེ་འདྲ་ཡིན་སོང་ཙང་ནས་ཨའོ་ས་ཆ་འདི་ཤི་འདི་ས་ཆ་ནི་དཀའ་ངལ་མང་གི། མཐུན་རྐྱེན་ལ་དཀའ་ངལ་ནི་མ་འདུག་སློབ་སྦྱོང་བཟོ་ཡག་གི་དུས་ཚོད་ནི་འགའ། སློབ་སྦྱོང་དེ་ནི་ཚེ་འདི་གཅིག་པོ་རེད་གི། ཚེ་ཕྱི་མའི་གི་དོན་དག་རེད་གི། ད་ཁྱིམ་པ་མི་ནག་གི་ལས་ཀ་དེ་ནི་ཚེ་འདི་ཡི་ཆེད་དུ་རེད། དེ་ནི་དཀའ་ལས་ནི་ཆེད་དུ་སྡུག་བསྔལ་ནི་ཆེད་དུ། ད་འདི་ལ་སྡོད་ན་ཡང་སྡུག་བསྔལ་ཏོག་ཙམ་ནི་འགའ་དེ་སྡུག་བསྔལ་འདི་མེད་ས་འགྲོ་ས་ཡོད་མ་རེད་གསུངས་ནས་དེ་དེ་འདྲ་ཅིག་གི་སེམས་ལྷོད་ལ་བབས་ནས་དཔེ་ཆ་དེ་མ་བལྟས་ན་དཔེ་ཆ་དེ་རྩ་བ་ཉིད་ནས་ཤེས་ཡ་མ་རེད་བ། འོ་སེམས་པ་ལྷོད་ལ་མི་བབས་མཁན་ཅིག་དཔེ་ཆ་བལྟས་ན་དཔེ་ཆ་མི་ཤེས་པའི་ཆོག་རེད། སེམས་པ་ལྷོད་ལ་བབས་ནས་དཔེ་ཆ་ཅིག་བལྟ་གི་འདུག་དཔེ་ཆ་དེ་ལ་གོ་བ་མ་འདྲ་བ་ཅིག་རག་རྒྱུ་རེད། དེ་ནི་དཔེ་ཆ་དེ་གི་སོ་ལ་བདེ་སྐྱིད་སྤྲད་གི་རེད། ག་དུས་ཡིན་ན་གཞུང་ཆེན་པོ་གི་དཀའ་བའི་གནད་ཅིག་ལ་དཔེ་བསམ་བློ་གཏོང་ཤེས་མི་ཤེས་ལྟ་དེ་གི་དེ་ཚོ་ལ་གཞུང་ཆེན་པོ་གི་དཀའ་བའི་གནད་ཅིག་གི་དོན་དག་དེ་ཅིག་གོ་ཤེས་ན་དཔག་ཏུ་མེད་པའི་དགའ་ཚོར་ཡོད་རེད། འོ་ཅོ་གསེར་རོགས་དངུལ་རོགས་ཚུར་ཡར་རྒྱས་འགྲོ་བ་དེ་འདྲའི་ཆེད་དུ་མ་རེད། དགའ་ཚོར་ཡོད་རེད། དེ་དགའ་ཚོར་ཡོད་དེ་བདེ་སྐྱིད་ཟེར་རེད། ཡིན་གཅིག་མིན་གཅིག་བདེ་སྐྱིད་རྒྱུ་ས་ནས་གི་དགོས་མ་རེད། ཟ་རྒྱུ་ས་ནས་གི་དགོས་མ་རེད། གཞུང་ཆེན་པོ་ལ་དོན་གཉེར་ཡག་པོ་བྱོས་དགོས་ན་གཞུང་ཆེན་པོ་ཡག་པོ་ཤེས་སོང་ན་དེ་ནི་སེམས་ལ་བདེ་སྐྱིད་ཆེན་པོ་ཡོད་རེད་བ། འོ་དེ་འདྲ་ཡིན་སོང་ཙང་ནས་དོན་དག་སྙིང་པོ་ཨ་ནི་གྲྭ་པ་དེ་གི་གྲྭ་པའི་སྤྱི་ཚོགས་ནང་ལོགས་ལ་འོ་བདེ་སྐྱིད་འདྲ་ཤེས་པ་ཅིག་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་ཅིག་ཐུགས་ལ་བཞག་རོགས། ད་དེ་ཉ་རེ་ཉ་རེ་གི་བཤད་མི་ཤེས་ཡིན་པ་ད་གི་ལ་ཆ་རྒྱག་གི་སེ་གི་བཀག་གི་སེ་ཡིན་པ། འོ་ད་དེ་འདྲ་ཅིག་ཡིན། ཨ་ནི་བཤད་ཡིན་ག་ཟེར་ཡིན་ན་དགོངས་དག་ཐུགས་ཏེ། འོ་དེ་ནི་ད་ད་ལྟ་ངས་དེ་འགྲེལ་བ་དེ་ས་དེ་ད་མགོ་ནས་མཇུག་བར་དུ་ཆ་ཚང་ཅིག་ཁྲིད་ཐུབ་སོང་། ད་དེ་གོ་ཆེ་དགེ་འདུན་གྱི་ཨ་ནི་བཀའ་དྲིན་དང་ལྷག་པར་དུ་དེ་ནི་རྒན་པ་རྣམ་པ་ཚོ་གི་བཀའ་དྲིན་ཡིན། དེ་ནི་ང་སྔོན་མ་ད་ལོ་30་ཚོ་རུ་ད་དེ་འདྲ་ཅིག་དཔེ་ཆ་ཁྲིད་ཚར་རེད། སྔོན་མ་རྒྱ་གར་ཕེབས་མ་འགྲོ་གོང་ནས་ལོ་16་ཡིན་ན་17་ཡིན་ན་རེད། དེ་ག་ནས་དགེ་རྒན་གྱི་འདི་ར་ཁྲིད་དུ་དཔེ་ཆ་ཞིག་དཔེ་དེ་དགེ་རྒན་སྐྱེ་བ་དེ་རེད་ནས་བོད་ནས། དེ་ནས་རྒྱ་གར་ཕར་འགྲོ་ནས་དབུ་མ་འཛིན་གྲྭ་ཡ་ཡིན། དེ་ནས་བཟོད་པ་ཅིག་གི་དཔེ་ཆ་ཅིག་ཁྲིད་ནས་དེ་ད་ལྟ་གི་བར་དུ་དཔེ་ཆ་ཁྲིད་རེད། དེ་ནས་གཞུང་ཆེན་པོ་གཅིག་ད་འགྲེལ་བ་དེ་ས་ལ་སོགས་པ་དེ་འདྲ་མགོ་ནས་མཇུག་བར་དུ་ད་ལྟ་བར་དུ་ཁྲིད་མ་མྱོང་མཁན་ར་ཅིག་ཡིན། དེ་ནས་ན་ནིང་སྔོན་མ་ང་གོ་ཆེ་ལ་ཁ་ཤས་ལས་རེད། ཨ་ནི་དོན་གྱི་དྲི་མེད་ཤེལ་ལྟར་ཁྲིད་རེད། དེ་བཞིན་དུ་འཇུག་པ་རང་འགྲེལ་ཁྲིད་རེད། དེ་ནས་ཆོས་གསུམ་རྣམ་འགྲེལ་ཁྲིད་རེད། དེ་ནས་མགོ་ནས་མཇུག་བར་དུ་ཁྲིད་ཡོད་མ་རེད། དེ་པར་ར་པར་ར་རྟགས་གསལ་འདྲ་གཏོང་ནས་བསྡད་བསྡད་རེད། དེ་ནས་ད་ལྟ་དེ་མགོ་ནས་མཇུག་བར་དུ་ཅིག་ཁྲིད་ཐལ་ཏེ། དེ་ནས་གྲོང་ནས་ང་རང་གི་ཐོག་ལ་ལས་ཀ་ཆེན་པོ་ཅིག་རེད་གོ། འོ་འགྲེལ་པ་དེ་ས་ཟེར་ཡ་དེ་བསྟན་བཅོས་མངོན་རྟོགས་རྒྱན་གྱི་འགྲེལ་པ་རེད། བསྟན་བཅོས་མངོན་རྟོགས་རྒྱན་དེ་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་འགྲེལ་པ་རེད། ཡུམ་རྒྱས་འབྲིང་བསྡུས་གསུམ་དེ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དགོངས་པ་རྫོགས་ཁ་ལ་མ་ལ་ཀུན་དགའ་བོ་ལག་པ་ལ་འཇུས་ནས། འོ་འདི་རྒྱས་འབྲིང་བསྡུས་གསུམ་གྱི་དོན་དག་དེ་ཚིག་གཅིག་བོད་ལ་འགྲོ་མི་ཉན་མ་གཏོགས་ཁྱོད་རང་གི་དགེ་ཕྲུག་གི་གོ་ཆེ་ཡོད་མ་རེད་ཟེར་ཡ་ལ་དེ་བཀའ་མངགས་ནན་ཏན་གནང་ས་དེ་ཁྱོད་ཚོ་ལྟ་ན་དེ་ཤེར་ཕྱིན་བཀའ་ལྔ་པ་ནང་ཡོད་རེད། ཉི་ཁྲི་བཀའ་ལྔ་པ་ནང་དུ་ཡོད་རེད། འོ་དེ་ཡོད་རེད། ཤེར་ཕྱིན་ཡང་སྟེང་གི་ཁ་ཐུག་གི་ཡོད་རེད། ད་དེ་གི་འགྲེལ་པ་ཆ་ཚང་ཅིག་ཞུ་ཐུབ་པ་དེ་རྒན་པ་གི་བཀའ་དྲིན་དང་དེ་ནི་གཙོ་བོ་ཁོ་རྒན་པ་རྣམ་པ་ཚོ་གི་བཀའ་དྲིན་རེད། དེ་ཡིན་སོང་ཙང་ནི་ཐུགས་རྗེ་ཆེ་ཞུ་རྒྱུ་གཅིག་དང་། དེ་ནི་དེའི་དགེ་བ་ག་རེ་ཡོད་ན་ཕྱི་སངས་རྒྱས་ཀྱི་བསྟན་པ་རྒྱས་ཡ་དང་སྒོས་སུ་བོད་གངས་ཅན་ལྗོངས་ལ་དར་ཡ་གི་རིས་སུ་མ་ཆད་པའི་ཨ་ནི་ཆོས་བརྒྱུད་གྲུབ་མཐའ་ཁག་གི་བསྟན་པ་དར་ཡ། དེ་ནས་དེ་འཛིན་པའི་གི་ད་འོ་ཡ་བླ་མ་དགེ་བའི་བཤེས་གཉེན་དང་དེ་ནས་དགེ་འདུན་གྱི་སྡེ་དེ་ཚོ་ཚུལ་དུ་ཁྲིད་ཚུལ་ལོ་བསླབ་པ་གསུམ་གྱི་ཨ་ནི་འཆད་ཉན་མཐར་ཕྱིན་ཡོང་བ་དང་། དེ་ནས་དེ་ལ་བརྟེན་ནས་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་ལ་ནད་མུག་འཁྲུག་རྩོད་མི་ཡོང་བ་དང་། སད་སེར་བཙའ་ཐན་ལ་སོགས་པ་མི་ཡོང་བ། ཞི་བདེ་མངོན་གྱུར་ཡོང་བའི་རྒྱུ་ལ་དེ་ནས་དགེ་འདུན་མང་ཡོད་བསྔོ་རོགས་ཟེར་ནས་ཞུ་རྒྱུ་དེ་འདྲ་ཡིན།